རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཚེས་13ཉིན་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ནང་གི་སྒེར་བཙུགས་སློབ་གྲྭ་སྙན་གྲགས་ཡོད་པ། རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་ཏུ་བཅུག་ཡོད་པ་དང་། སློབ་གྲྭའི་དགེ་སློབ་རྣམས་སྐྱོ་གདུང་ཚད་མེད་ཀྱིས་མནར་ནས་མི་འདོད་བཞིན་དུ་སློབ་གྲྭ་བཞག་སྟེ་རང་སར་ལོག་དགོས་བྱུང་བའི་ཡུལ་དངོས་ཀྱི་བརྙན་པར་ཁག་ཐོན་འཕྲལ། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་བློ་ཕམ་དང་སྐྱོན་བརྗོད་སྐྱོ་གདུང་སོགས་ཀྱིས་ཁེངས་ནས་མཆན་འདྲ་མིན་བཀོད་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་ནས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དུ་དེ་སྔ་དངོས་སུ་སློབ་གཉེར་གནང་མྱོང་མཁན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་དང་། དེ་སྔ་རྒྱ་ནག་དམར་ཤོག་ནས་ཕྱིར་ཐོན་གྱིས་ད་ཆ་ཁེ་ན་ཌར་གནས་བཞུགས་གནང་བཞིན་པ། བོད་ནང་གི་ཤེས་ཡོན་སློབ་གསོ་བ་གྲགས་ཅན་དང་། ལྷག་དོན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་དང་ཐུགས་འདྲིས་ཆེན་པོ་ཡོད་པ་འབུམ་རམས་པ་རྒྱལ་ལོ་ལགས་གཉིས་དང་ལྷན། རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་གལ་གནད་དང་སྒོ་བརྒྱབ་པའི་ཤུགས་རྐྱེན། དེ་བཞིན་རྒྱ་གཞུང་གིས་བོད་སྐད་ཡིག་བཙན་བསྒྱུར་གྱི་སྲིད་བྱུས་སྐོར་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཞི་བདེ་ཟླ་བ་ལགས་མཚོན་པ་ཡིན་ན། ད་ལྟ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལ་ཡ། ཕྱི་ལོ་1998ལོ་ལ་ཡ་འཛུལ་ཞུགས་བྱས་བྱས། 2003ལོ་ལ་ཡ་ད་མཐར་ཕྱིན་སློབ་མ་ཐོན་བྱས་ཨ་ནི་སློབ་ཐོན་འཛིན་གྲྭ་སྐབས་ལྔ་པ་དེ་ཆགས་བསྡད་ཀྱི་འདུག་རེད་བ། ལགས་སོ་ལགས་སོ། ཨ་ནི་སོང་ཙང་ད་ཉེ་ཆར་རྭ་རྒྱ་གངས་ལྗོངས་ཤེས་རིག་སློབ་གླིང་འདི་དུ་རྒྱ་ནག་གཞུང་གིས་ད་བཙན་དབང་གི་ཐོག་ནས་སྒོ་བརྒྱབ་བྱས་ད་དགེ་སློབ་འདི་གས་སྐྱོ་གདུང་གི་ཐོག་ནས་ད་ཅིག་སློབ་གྲྭ་བཞག་བྱས་རང་ས་ལ་ལོག་དགོས་པའི་གི་ད་ཡུལ་དངོས་ཀྱི་བརྙན་ཐུང་འདི་ཅིག་གཟིགས་པའི་སྐབས་སུ་སྐབས་དེ་དུས་ཁྱེད་རང་ལ་ཡ་ཅིག་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། ད་འདིའི་སྒང་ནས་ང་རང་གི་ད་ལོ་ལྔ་ལ་བསྡད་ནས་ད་སློབ་གྲྭ་བསྡད་ནས་ད་དགེ་རྒན་དེ་ཚོ་གིས་ང་རང་གི་གསོ་སྐྱོང་བྱས་ནས་ང་རང་གི་བོད་ཡིག་སྐད་ཀྱི་མི་ཤེས་དུས་ག་ལ་རྒན་ལགས་དེ་ཚོ་གིས་གསོ་སྐྱོང་བྱས་དེ་ནས་གཟིགས་སྐྱོང་གི་འོག་ལ་ནི་ང་རང་གི་ད་ལྟ་ཞིག་བོད་སྐད་དེ་ཚོ་ཤེས་པ་དེ་ཨ་ནི་བོད་སྐད་རིག་གནས་དེ་ཚོ་ཤེས་པ་དེ། ཨ་ནི་དངོས་གནས་ཀྱི་ད་དེ་འདྲའི་གི་ཅིག་ད་གཏན་ནས་རྦད་དེ་རིག་གནས་ཀྱི་བོད་ཀྱི་རིག་གནས་ཀྱི་མེ་ཏོག་ལྡུམ་ར་ད་འོད་འཚེར་བ་རྦད་དེ་མཛེས་སྡུག་ལྡན་པ་དེ་འདྲའི་ཅིག་ད་ཐོ་ཐོ་ལ་རྦད་དེ་ད་འདུག་སེ་ཅིག་ཉམས་རྒུད་དུ་འགྲོ་ཡིན་འདུག་སེ་སྒོ་རྒྱག་དགོས་བྱུང་ན་ང་རང་ག་རྦད་དེ་བློ་ཕམ་ཞེ་པོ་བྱུང་སོང་ལ། དངོས་གནས་ད་རྒྱ་ནག་གིས་ད་ད་ལྟ་བར་དུ་སྐད་ཡིག་རྩ་མེད་དུ་བཟོ་བ་རིག་གནས་རྩ་མེད་དུ་བཟོ་བ་མི་རིགས་ཀྱི་མི་རྒྱུད་རྩ་མེད་དུ་བཟོ་བ་གི་ད་འདི་དངོས་གནས་ད་རྦད་དེ་གསལ་བོ་ཅིག་འདི་ལ་བསྟན་སོང་དྲན་སོང་། ལགས་ལགས་སེ། ད་རྒྱལ་ལོ་ལགས། ད་ལྟ་མདོ་སྨད་མགོ་ལོག་ཁུལ་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་གི་རྭ་རྒྱ་གངས་ལྗོངས་ཤེས་རིག་སློབ་གླིང་འདྲ་བོ་ཕྱིན་པ་ཡིན་ན། འདི་ནང་ལོགས་ལ་ཡ་མགོ་ལོག་ཙམ་མ་ཟད་པའི་གི་བོད་མདོ་དབུས་ཁམས་གསུམ་གྱི་ད་བོད་ཕྲུག་འདི་གའི་གི་ད་ཅིག་རེ་བའི་གི་མིག་ཟུང་བཅོལ་སའི་གི་ད་བོད་ཡིག་ཆེད་སྦྱོང་གི་སློབ་གྲྭ་གྲགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་སློབ་གྲྭ་འདི་འདྲས་ཅིག་ད་རྒྱ་ནག་གཞུང་གི་བཙན་དབང་གི་ཐོག་ནས་གློ་བུར་དུ་སྒོ་རྒྱག་དགོས་བྱུང་བའི་གི་གནས་སྟངས་འདིའི་ཐད་ལ་ཡ་རྒྱལ་ལོ་ལགས་ཀྱིས་ག་རེ་འདྲ་བོ་ཅིག་གསུང་ཡ་ཡོད་ན། ཨོ་ད་འདི་འདི་རེད། རྭ་རྒྱ་གི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་འགོ་སྤྱི་ལོ་1994ལོ་སྤྱི་ཟླ་8པ་གི་ཚེས་6གི་ཉི་མ་ཁོ་མཚོ་སྔོན་ཞིང་ཆེན་ནས་སྒེར་བཙུགས་སློབ་གྲྭ་བཙུགས་ཆོག་རྒྱུ་གི་ཆོག་མཆན་རག་བྱས་འདུག་དེ་བ་ནས་བཟུང་སྟེ་འདི་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ནས་བལྟས་པ་ཡིན་ན། སྒེར་བཙུགས་ཀྱི་སློབ་གྲྭ་གི་ནང་ནས་ལམ་འགྲོ་བྱུང་ཡོད་རྒྱུ། རྒྱ་ཆེན་པོ་ཡོད་རྒྱུ། མདོ་དབུས་ཁམས་གསུམ་གྱི་བོད་ཀྱི་གཞོན་སྐྱེས་མང་པོ་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་སློབ་གཉེར་གྱི་འདོད་པ་བསྐང་ཐུབ་ཡོད་རྒྱུ་འདི་འདྲ་གི་སྒྲིག་འཛུགས་གལ་ཆེན་པོ་ཞིག་རེད། ང་བོད་ནང་ཡོད་ཀྱི་སྐབས་དེ་ངའི་ཨ་ཁུ་འཇིགས་མེད་ང་གཉིས་ཀ་ཉིན་རྒྱ་ལོ་ད་17་18དེ་བ་གི་ཅིག་གི་འབྲེལ་ལམ་གྲོགས་པོ་གི་འབྲེལ་ལམ་གཏིང་ཟབ་པོ་ཞིག་ཡོད་རྒྱུ་དེ་འདྲ་ཞིག་རེད། ངས་སྔ་མ་བོད་ནང་ཡོད་ཀྱི་ཁོ་དེ་ལབ་མྱོང་། ད་ཨ་ཁུ་འཇིགས་མེད་ཁྱེད་རང་གི་སློབ་གྲྭ་འདི་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ང་ཚོ་བོད་རང་མཚོན་ན། བོད་ཀྱི་གཞི་རིམ་སློབ་གསོ་གི་མིག་དཔེ་འདྲ་བོ་ཞིག་ཆགས་ཡོང་ས་རེད། ཁྱེད་ཧུར་ཐག་པ་ཐག་གནང་གི་འདུག་མུ་མཐུད་དུ་འདི་འཐུས་ཇེ་ཚང་ཅིག་འགྲོ་ནས་ང་ཚོ་མ་འོངས་པ་ན་བོད་ཀྱི་ཤེས་ཡོན་སློབ་གསོ་གི་འདིའི་སྒང་གི་མིག་དཔེ་འདྲ་བོ་ཆགས་ས་རེད། དེ་ནས་ངས་ཁོ་དེ་བཤད་མྱོང་། སྐབས་དེ་ལ་ཁོང་ང་བསྡད་སོང་། ད་རྒྱལ་ལོ་ལགས་ཁྱོད་རང་གི་དེ་གདེང་འཇོག་དེ་ཚད་ཆེ་ཆེ་དྲགས་ད་ཤག་ངས་ད་བོད་པ་ན་ང་ཚོ་དེ་ཁོ་སློབ་གྲྭ་གི་དེ་ལ་གདེང་འཇོག་འདི་འདྲ་ཞིག་དང་ནང་ཁུལ་ཁྱོད་དང་པོ་ཡིན་ད། ད་ཁི་ཏི་ཁུ་ཤོག་ཧུ་ཐ་ཕ་ཐ་བྱེད་གི་ཡིན་ཟེར། དེ་སོང་སོང་དེ་ཡིན་ཙང་སྒེར་གྱི་བཙུགས་རྒྱུ་གི་སློབ་གྲྭ་གི་ནང་ནས་བོད་གི་རིག་སྐད་དང་རིག་གཞུང་བསླབ་པ་སློབ་གཉེར་གནང་ས་གི་མདོ་དབུས་ཁམས་གསུམ་གི་གཞོན་སྐྱེས་ཆ་མང་པོ་ཞིག་ལ་དེ་གི་སྡིངས་ཆ་སྒྲིག་འཛུགས་ཀྱི་ངོས་ནས་སྡིངས་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་རིང་འདི་འདྲ་ཞིག་སྒོ་རྒྱག་ཡིན་ན་ཞེ་པོ་ཕན་པོ་རེད། ང་ཚོ་གྱོང་ཆེན་པོ་རེད། ལགས་སེ། ད་ད་ལྟ་རྒྱལ་ལོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ད་ལྟ་སློབ་གྲྭ་འདིའི་ནང་ལོགས་ལ་ཡ་ད་ཕྱི་ཟླ་ཟླ་བ་ལེན་པ་ན་དངོས་སུ་དེའི་ནང་ལ་ཡ་ལོ་ལྔ་རིང་ག་ལ་དུ་སློབ་གཉེར་གནང་ཡོད་དུས། ད་ཉེ་ཆར་ད་ལྟ་སློབ་གྲྭ་འདི་སྒོ་བརྒྱབ་བྱས་ད་དགེ་སློབ་ཚང་མ་དུ་ད་སྐྱོ་གདུང་གི་ཐོག་ནས་སློབ་གྲྭ་འདི་ནས་ད་ཅིག་མར་ཐོན་པའི་སྐབས་སུ་མིག་ཆུ་གཏོང་བཞིན་པའི་གི་ད་ང་ཚོས་ཀྱི་བརྙན་པར་དེ་འདྲ་མང་པོ་ཅིག་མཇལ་ཡོད་རེད། ད་ཅིག་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཀྱི་ད་སློབ་གྲྭ་འདི་སྒོ་བརྒྱབ་པའི་ཐད་ལ་ཡ་འདི་འདྲའི་ཅིག་སྐྱོ་གདུང་དང་བློ་ཕམ་གནང་དགོས་ཡ་གི་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཅིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ག་རེ་འདྲ་བོ་ཅིག་ལྡན་ཡོད་རེད། སྙིང་བསྡུས་ཅིག་གསུངས་པ་ཡིན་ན། སྤྱིར་བཏང་ང་ཚོ་ད་བོད་རྭ་རྒྱ་ཤེས་རིག་ནོར་བུ་གླིང་ནས་ད་ང་ཚོ་གཙོ་བོ་བོད་དེ་སྲོལ་རྒྱུན་གྱི་རིག་གནས་ད་དཔེ་ཆ་བཞག་པའི་ཞུ་བ་ཡིན་ན་ཚད་མ་རིག་པ། སྙན་ངག་རྩིས། སྐར་རྩིས། ནག་རྩིས། ནི་ས་ལམ། དེ་ནས་ད་འདི་འདྲའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཅིག་ད་འདི་རྒྱ་གི་སློབ་གྲྭ་ནས་སླེབས་མི་ཐུབ་པ་ཅིག་ལོགས་སུ་ད་འདུག་སེ་རྒན་འཇིགས་མེད་རྒྱལ་མཚན་གྱིས་ཐུགས་རེ་བཅངས་ནས་ད་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་ད་འདི་འདྲའི་གི་ཅིག་སྡིངས་ཆ་ད་གལ་ཆེ་ཤོས་ཅིག་བསྐྲུན་པ་རེད། ད་དེ་བསྐྲུན་ཡིན་དུས་ཙམ་པ་ལ་དེ་དང་མཉམ་དུ་ཨ་ནི་འདི་ང་ཚོའི་དེང་རབས་ཀྱི་རིག་གནས་འདི་ཡང་རྒྱ་ཡིག་རེད། དེ་ནས་རྒྱ་ཡིག་སྐད་ཡིག་རེད། དེ་ནས་དབྱིན་ཇི་རེད། འདི་ཚང་མ་མཉམ་འདྲེས་བྱས་པའི་སྒོ་ནས་ཨ་ནི་བོད་ཀྱི་རིག་གཞུང་གི་ད་ཐུན་མོང་མ་ཡིན་པའི་གི་སོ་སོའི་སྐད་དང་ཡི་གེ་རིག་གནས། དེ་ནས་ཆོས་དང་རིག་གཞུང་འདི་འདྲའི་གི་ད་རྦད་དེ་རྒྱ་ནག་གི་སློབ་གྲྭ་ནང་མེད་པ་ཅིག་ད་ང་ཚོ་བོད་གངས་ཅན་ལྗོངས་ནས་འདི་འདྲའི་ཅིག་མཐོང་ཡ་དཀོན་པའི་གི་ད་འདི་འདྲའི་གི་གནད་དོན་ཅིག་ཆགས་ཡོང་དུས་ག་ལ་ད་ཨ་ནི་འདི་འདྲའི་གི་གནད་འགག་ཆགས་ཀྱི་རེད་དྲན། རྒྱལ་ལོ་ལགས། ཉེ་ཆར་ད་ལྟ་སློབ་གྲྭ་སྒོ་བརྒྱབ་བྱས་ད་སློབ་ཕྲུག་འདི་གའི་མིག་ཆུ་བཏང་བྱས་སློབ་གྲྭ་ནས་མར་ད་ཐོན་བསྡད་པའི་གི་ཡུལ་དངོས་ཀྱི་བརྙན་ཐུང་འདི་ནས་ཅིག་ཁོ་རང་ཚོ་དཔེ་ད་ཐུགས་ཕམ་བྱུང་བའི་གི་ད་ཅིག་ང་ཚོས་ཀྱི་ཤེས་རྟོགས་བྱུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་རྭ་རྒྱ་སློབ་གྲྭ་བཙུགས་གནང་མཁན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ད་སྒེར་གྱི་དྲ་བྱང་ཐོག་ལ་ཡ་ད་ལྟ་གསལ་བཤད་མདོར་བསྡུས་ཅིག་གནང་བ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། སློབ་གྲྭ་འདི་ཅིག་སྒོ་རྒྱག་དགོས་ཡས་འདི་མི་གང་ཟག་སྒེར་གཅིག་གི་ད་ཅིག་བཙན་གནོན་རེད། དེ་འདྲ་མ་ཡིན་པ་ད་གཙོ་བོ་འདི་ད་ཅིག་རྒྱལ་ཁབ་ཀྱི་ལས་རིགས་ཆེད་ལས་སློབ་གྲྭའི་གི་ཚད་གཞི་རེད། ད་ག་ནང་བཞིན་མཚོ་སྔོན་ཞིང་ཆེན་ཏང་ཨུའི་ཡིག་ཆའི་གི་དགོངས་དོན་ལྟར་མཚམས་བཞག་པ་ཡིན་འདུག་བཀོད་བཞག་སོང་ཙང་ངས་རྒྱལ་ལོ་ལགས་ལ་བཀའ་འདྲི་ཞུ་ཡས་འདི། རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱི་གསལ་བཤད་འདིའི་ནང་ལོགས་ལ་ཡ། རྒྱལ་ཁབ་ཀྱི་ལས་རིགས་ཆེད་ལས་ཀྱི་སློབ་གྲྭའི་གི་ཚད་གཞི་དང་ད་ག་ནང་བཞིན་ད་ལྟ་མཚོ་སྔོན་ཞིང་ཆེན་ཏང་ཨུའི་ཡིག་ཆའི་གི་དགོངས་དོན་ལྟར་མཚམས་བཞག་པ་ཡིན་གསུང་རྒྱུ་འདི་གཉིས་བར་ལ་ཡ་འགལ་ཟླ་འདྲ་བོ་ཅིག་གཟིགས་ཀྱི་མི་འདུག་པས། བཀའ་འདྲི་ཞིག་ཞུ་ཡས་ཡིན། ད་སྙིང་རྗེ་ཁོ་ཨ་ཁུ་འཇིགས་མེད་རྒྱལ་ཁོ་རང་ཚོ་ན་གནོན་ཤུགས་ཕྱོགས་གང་ཐད་ནས་ཡོང་ལེ་ཡོད་རྒྱུ་དེ་གསལ་བོ་རེད། འདི་སློབ་གྲྭ་དེ་སྒོ་རྒྱག་ཡག་གི་འགོ་འཛུགས་རྒྱུ་དེ་སྤྱི་ཟླ་དྲུག་པ་གི་འགོ་ནས་དང་པོ་ནས་དུ་བ་ནས་བཙུགས་ཤག་རྒྱུ་མཚན་ག་རེ་ཟེར་ན་དེའི་སྐབས་དེ་ལ་ཞི་ཅིན་ཕིང་དེ་ཟི་ལིང་གི་མགོ་ལོག་གི་སློབ་འབྲིང་དེ་ནང་སླེབས་རྒྱུ་གི་སྐབས་དེ་བ་ནས། མཚོ་སྔོན་ཞིང་ཆེན་གི་དེ་དཔོན་རིགས་གང་ཡིན་ན་ར་གནོན་ཤུགས་ཞེ་པོ་ཡོང་། ཨ་ནི་མཚོ་སྔོན་ཞིང་ཆེན་གི་སྲིད་གཞུང་གི་ལས་བྱེད་ཡིན་ན་ཆ་ཚང་གི་གནོན་ཤུགས་དེའི་འོག་ནས་ད། ཨ་ཁུ་མགོ་ལོག་འཇིགས་མེད་རྒྱལ་མཚན་གི་འདི་སློབ་གྲྭ་དེ་སྒང་གནོན་ཤུགས་དེ་ཐད་ཀར་དུ་སླེབས་བྱས། དེའི་བར་དུ་དེ་ནས་ཨ་ཁུ་འཇིགས་མེད་རྒྱལ་མཚན་ཁོ་རང་མཚོན་ན་ར། མཚོ་སྔོན་ཞིང་ཆེན་གི་རིམ་པ་པེ་ཅིན་ན་འགྲོ་ཡར་མར་འགྲོ་ནས་སློབ་གྲྭ་དེ་སྒོ་རྒྱག་མ་དགོས་ཡ་གི་དེ་ནུས་ཤུགས་དེ་ཐབས་ཤེས་ཕྱོགས་སྣ་ཚོགས་ནས་འཐེན་བཞག་འདུག་ཨ་ཉིན་རྒྱུན། འཐེན་ནས་ད་སྐབས་དེ་ཞི་ཅིན་ཕིང་དེ་ཟི་ལིང་སླེབས་ཀྱི་སྐབས་དེ་གནོན་ཤུགས་དེའི་འོག་དེ་སུ་གཅིག་གིས་རང་འགོག་མ་ཐུབ་པ་བྱས། ཨ་ནི་སློབ་གྲྭ་སྒོ་མི་རྒྱག་རང་རྒྱག་བྱས་ཆགས་བཞག་འདུག་ཨ། ཁོ་གི་གསལ་བཤད་དེ་སྤྱི་ཟླ་དྲུག་པ་གི་ཚེས་འགོ་དེ་བ་བྲིས་བཞག་འདུག་ཨ། དེ་རྗེས་ནས་སྤྱི་ཟླ་12པ་གི་ནང་སྤྱི་ཟླ་བདུན་པ་གི་ཚེས་12དེ་བ་འབྲི་རྒྱུ་མ་རེད་དེ། སྔོན་དེ་ནས་སྤྱི་ཟླ་དྲུག་པའི་ཚེས་འགོ་དེ་བ་ནས་འགོ་བཙུགས་བཞག་འདུག་སྟེ། ལགས་སེ། ཨ་ནི་གཅིག་ད་རྒྱལ་ལོ་ལགས་ཀྱི་ངོས་ནས་ར་གཙོ་བོ་ད་སློབ་གྲྭ་འདི་གཅིག་སྒོ་རྒྱག་དགོས་པའི་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཐུག་ཡོད་དགོངས་ཀྱི་འདུག་གས། རྒྱུ་རྐྱེན་གཙོ་བོ་དེ་རེད། ད་རྒྱ་ནག་གི་དེ་ཞི་ཅིན་ཕིང་ཁོ་རང་མཚོན་ན་མི་རིགས་སྣ་ཚོགས་དང་རིག་གནས་སྣ་ཚོགས་མཐོང་ཡ་དེ་ཁོ་གི་འདོད་པ་ཡོད་མ་རེད། རྒྱ་མི་རིགས་གཅིག་པ། རྒྱ་གི་སྐད་ཡིག་གཅིག་པ་དེ་རྒྱ་ནག་གི་རྒྱལ་ཁབ་དེ་རྒྱ་གི་སྐད་ཡིག་གཅིག་པ། རྒྱ་གི་རིག་གཞུང་གཅིག་པ་དེ་གང་འགྲོ་དགོས་འགྲོ་རྒྱུ་གི་འདོད་པ་ཤུགས་དྲག་པོ་ཡོད་ཙང་ཁོ་གི་རྒྱ་ནག་རྒྱལ་ཁབ་དེའི་ནང་ནས་མི་རིགས་གཞན་པ་དང་སྐད་རིགས་གཞན་པ་ ཨ་ནི་ལྷག་དོན་དུ་ད་ཨ་ཁུ་མགོ་ལོག་འཇིགས་མེད་རྒྱལ་མཚན་གྱི་སློབ་གྲྭ་ནང་བཞིན་སྐད་ཡིག་གཞན་པ་ཞིག་གམ་ཡང་ན་རིག་གཞུང་གཞན་པ་ཞིག་བསླབ་པ་སློབ་གཉེར་བྱེད་ས་གི་སྒྲིག་འཛུགས་དེ་མུ་མཐུད་དེ་གནས་ཡིན་ན། དེའི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་དུ་གནས་གི་རེད། དེ་ཡིན་ཙང་དེའི་ཐོན་འདོད་མེད་པ་ཡིན་ཙང་དེའི་རིགས་དེ་སྒོ་མ་བརྒྱབ་པ་ཡིན་ན་ཁོང་རང་གི་རྒྱ་ནག་གི་མི་རིགས་གཅིག་དང་རྒྱལ་ཁབ་གཅིག་འཛུགས་རྒྱུ་གི་དེ་དམིགས་ཡུལ་དེ་འགྲུབ་གི་ཡོད་མ་རེད། དེ་གཅིག་བྱས། གཉིས་ནས་དང་པོ་ནས་ཁོ་རང་ཚོ་གི་བོད་མི་རིགས་ཀྱི་འདི་སྐད་དང་རིག་གཞུང་འདི་ཡར་རྒྱས་གཏོང་རྒྱུ་གི་འདོད་པ་དེ་མེད་པ་དེ་གཙོ་བོ་རེད། རྩ་བ་ཉིད་ནས་རྩ་མེད་གཞི་མེད་བཟོ་རྒྱུ་གི་དེ་དམིགས་ཡུལ་ཕུགས་འདུན་དེ་ལྐོག་ནས་ཡོད་རྒྱུ་གསལ་བོ་རེད། ད་དེའི་འཕྲོས་པ་དེ་བཅའ་སྡོད་སློབ་གྲྭ་གི་ནང་ནས་སྲོལ་རྒྱུན་རིག་གནས་དང་། སོ་སོ་གི་ཡུལ་ཆོས་རིག་གནས་སྦྱང་མ་ཐུབ་པ་བྱས། རྒྱ་མ་བོད་བཟོ། ཨ་ནི་དེའི་འཕྲོས་དེ་བ་ནི་བོད་རང་གི་སྐད་དང་རིག་གཞུང་རྣམ་དག་ཡག་པོ་ཞིག་བསླབ་པ་སློབ་གཉེར་བྱེད་ཡོང་ཐུབ་རྒྱུ་གི་འདི་འདྲ་གི་སློབ་གྲྭ་ཅིག་མཐོང་བ་ན་དེ་འགྲིག་གི་མེད་པ་དེ་ཁོ་གསལ་བོ་དང་། ཨ་ནི་བོད་ཀྱི་མི་རབས་གསར་བ་འདི་ལ་བོད་ཀྱི་སྐད་དང་རིག་གཞུང་བསླབ་པ་སློབ་གཉེར་བྱེད་ས་གི་སྒྲིག་འཛུགས་ཅིག་མེད་པ་བཟོས་ནས་སྒྲིག་འཛུགས་དེ་གནད་འགག་ཞིག་ཏུ་མཐོང་སྟེ་མེད་པ་བཟོ་རྒྱུ་དེ་གཙོ་བོ་གོམ་པ་དང་པོ་རེད། དེ་མཐར་ཐུག་གི་དམིགས་ཡུལ་དེ་བོད་ཀྱི་མི་རབས་གསར་བ་དེ་ལ་སྐད་དང་རིག་གཞུང་སློབ་གཉེར་བྱེད་ཡ་གི་གོ་སྐབས་དང་བཅས་པ་མེད་པ་བཟོ་རྒྱུ་འདི་ད་མངོན་གསལ་དོད་པོ་རེད་འདུག་ཨ། ལགས་སེ། ད་ད་ལྟ་ཞི་བདེ་ཟླ་བ་ལགས་ཡིན་པ་ཡིན་ནའི་ཏན་ཏན་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་བྲིས་གནང་པའི་གི་གསལ་བཤད་འདིའི་ཐད་ལ་ཡ་ཁྱེད་རང་གིས་ཅིག་དགོངས་ཚུལ་ག་རེ་རེ་ཞུ་བས། ད་འདི་ཡིན་པ་ཡིན་ན་ད་རྒན་འཇིགས་མེད་རྒྱལ་མཚན་འདྲ་བོ་ཡིན་ན་ཁོ་དཔེ་དེ་ད་ལྟ་གི་ད་རྒྱ་ནག་གི་གནོན་ཤུགས་དང་ད་འདི་འདྲའི་གི་དཔེ་དེ་ལྟ་སྐུལ་ངོ་ལ་ཡོད་རེད། ད་འདི་ཡིན་དུས་ག་ལ་ཁོ་གི་ད་ལྟ་གི་གསལ་བཤད་འདི་ད་ཁོ་རང་ག་དཔེ་དེ་གཞན་དུ་སྟོན་དགོས་ཡ་མི་སོང་ཙང་འདི་འདྲའི་ཅིག་རེད། ད་ཡིན་ན་ཡང་ད་ཁོ་རང་གི་ངོས་ནས་བཤད་པ་ཡིན་ན་འདི་ད་ལྟ་གི་དཔེ་དེ་མགོ་ལོག་ཁུལ་རེད། དེ་ནས་འདི་རྨ་ཆེན་རྫོང་རེད། ད་འདི་འདྲའི་གི་དཔེ་དེ་མཚོ་སྔོན་ཞིང་ཆེན་ལ་ཞུ་གཏུག་རེ་དང་རིམ་པ་བྱས་ནས་ད་འདི་ལོ་མང་པོ་ཞིག་ལ་ལོ་ཁ་ཤས་ཅིག་ལ་ད་དཀའ་ངལ་འཕྲད་ཡོང་། ད་དཀའ་ངལ་འཕྲད་ཡོང་དུས་སྐབས་ལ་ད་ད་ལོ་གི་ད་འདི་ནས་མཚོ་སྔོན་ཞིང་ཆེན་གྱི་འགོ་ཁྲིད་ད་ཁྲིན་ཀོང་ལན་འདི་དཔེ་དེ་བོད་མི་རིགས་ལ་ཀ་དཔེ་དེ་མི་དགའ་མཁན་དཔེ་དེ་གདུང་སེམས་ཆེན་པོ་ཡོད་མཁན་ཁོ་གི་སྐད་ཆ་ནས་ཨ་ནི་ད་ལྟ་གི་འདི་ད་དཔེ་དེ་སྒོ་རྒྱག་དགོས་འདུག་སེ་བྱུང་སོང་ད། ལགས་སེ། ད་ད་ལྟ་གོང་ལ་ཡ་རྒྱལ་ལོ་ལགས་ཀྱིས་ད་ལྟ་གསུངས་རེད། ད་སྤྱི་བཏང་གི་ད་ལྟ་ད་རེས་ད་རྭ་རྒྱ་སློབ་གྲྭ་འདི་སྒོ་རྒྱག་དགོས་ཡས་འདི་དེ་སྔོན་ཟླ་བ་དྲུག་པའི་ནང་ལོགས་ལ་ཡ་ཞི་ཅིན་ཕིང་ད་ལྟ་མགོ་ལོག་ཟི་ལིང་ནང་ལོགས་ལ་གི་ད་ལྟ་བཅའ་སྡོད་སློབ་གྲྭ་ལ་ཡ་འགྲོ་བའི་གི་ད་མཇུག་འབྲས་ལ་ཡ་ད་ཅིག་ཡིན་པ་དེ་འདྲས་ཅིག་གསུངས་སོང་། ད་རྩ་བའི་གོང་ལ་ཡ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་སློབ་གྲྭ་སྒོ་བརྒྱབ་པའི་གི་གསལ་བཤད་བྲིས་པ་འདི་ནང་ལོགས་ལ་ཡིན་པ་ཡིན་ན་མཚོ་སྔོན་ཞིང་ཆེན་ཏང་ཡོན་ཡིག་ཆའི་གི་དགོངས་དོན་བྱས་བྱས་མཚམས་བཞག་པ་ཡིན། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་ཡ་གཙོ་བོ་ག་རེ་འཁོད་ཡོད་མེད་དེ་གསལ་བོ་བཀོད་མི་འདུག་རོ། སོང་ཙང་རྒྱལ་ལོ་ལགས་ངོས་ནས་ད་ལྟ་ཁྲིམས་སྒྲིག་འདིའི་ནང་ལོགས་ལ་ཡ་གཙོ་བོ་ག་རེ་འཁོད་བསྡད་ཡོད་རེད། འདི་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་ཐུབ་དགོས་ན། དགོངས་དོན་དེ་གཙོ་བོ་དེ་རེད། ད་དེ་ཞི་ཅིན་ཕིང་གིས་2020་ཐམ་པ་ལོ་ཕྱི་ཟླ་8་པ་ནང་འཚོགས་རྒྱུ་གི་དེ་བོད་དོན་ཚོགས་ཆེན་གྱི་དགོངས་དོན་དེ་རེད། བོད་དོན་ཚོགས་ཆེན་གྱི་དགོངས་དོན་དེའི་ནང་ན་དུས་རབས་གསར་བའི་སྒང་ནས་བོད་འཛིན་སྐྱོང་གི་ཐབས་ཇུས་དེ་རེད། སྲིད་ཇུས་དེ་གཏན་འཁེལ་གསལ་བོ་བྱས་ཡོད་རེད། ད་དེ་ཕྱི་ཟླ་6་པ་ཚེས་18་ཀྱི་ཉི་མ་ཞི་ཅིན་ཕིང་ཟི་ལིང་ལ་སླེབས་དུས་སྐབས་དེ། ཟི་ལིང་མཚོ་སྔོན་ཞིང་ཆེན་གྱི་གཞུང་དང་ཚོགས་པའི་གཞུང་ཆ་ཚང་གི་དེའི་དུས་ཀྱི་ཚོགས་ཆེན་ཐེངས་བདུན་པ་གི་དེ་བོད་འཛིན་སྐྱོང་གི་སྲིད་ཇུས་དེ་མཐའ་གཅིག་ཏུ་ལག་བསྟར་བྱེད་དགོས། མཐའ་གཅིག་ཏུ་ལག་བསྟར་བྱེད་ཡོང་ཙམ་པ་དེའི་ནང་ནས་གཙོ་བོ་ག་རེ་ལབ་ཟེར་ན། རྒྱལ་ཞེན། ཁྲིམས་སྐྱོང་། ས་གནས། འདིའི་རིགས་འདི་གསུམ་གྱི་སྒང་རྒྱ་གི་ཁྱད་ཆོས་དང་ལྡན་པའི་སྒང་ནས་འགྲོ་དགོས་དེ་གསལ་བོ་བསྟན་བཞག་འདུག་ད་རྒྱ་གི་ཁྱད་ཆོས་དང་མཐུན་པ་ཞིག་ཡིན་གཅིག་མིན་གཅིག་འགྲོ་དགོས་ན་ད་བོད་ཀྱི་ཁྱད་ཆོས་གསོ་སྐྱོང་བྱེད་ཡོད་རྒྱུ་གི་སློབ་གྲྭ་གི་སྒྲིག་འཛུགས་འདིའི་རིགས་འདི་ད་ཡོད་ཆོག་གི་ཡོད་མ་རེད། དེ་ཡིན་ཙང་ཁ་ཐུག་དེ་སྲིད་ཇུས་དེ་གི་ཁ་ཐུག་ཅི་ཡོད་ཀྱང་ད་འདི་མེད་པ་མི་བཟོ་ཁ་མེད་ཆགས་རེད། དེ་ནས་ཞི་བདེ་ཟླ་བ་ལགས་ང་འདི་བཀའ་འདྲི་ཞུ་ཡིན། ད་ལྟ་གོང་ལ་ཡ་རྒྱལ་ལོ་ལགས་ཀྱིས་གསུངས་རེད། ད་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་མཚོ་སྔོན་ཞིང་ཆེན་ཏང་ཨུའི་གི་དགོངས་དོན་དེ་གཞི་བཟུང་བྱས་པ་ཡིན་ན། སློབ་གྲྭ་ད་འདིའི་ནང་ལོགས་ལ་ཡ་གཙོ་བོ་ད་བོད་འཛིན་སྐྱོང་གི་སྲིད་བྱུས་འདི་འོག་ལ་ཡ་ད་རྒྱ་མིའི་གི་ད་ ཁྱད་ཆོས་ལྡན་པའི་ཐོག་ནས་ད་སློབ་ཁྲིད་གནང་དགོས་དུས། ཞི་བདེ་ཟླ་བ་ལགས་སྔོན་མ་སློབ་གྲྭ་འདིའི་རྭ་རྒྱ་སློབ་གྲྭ་ནང་ལོགས་ལ་ཡ་སློབ་གཉེར་གནང་པའི་སྐབས་སུ་སྐབས་དེ་དུས་ཅིག་སློབ་ཁྲིད་གནང་ཕྱོགས་དེ་ག་འདྲས་ཡོད་རེད། ད་ག་ནང་བཞིན་ད་ལྟ་ཡིག་ཆའི་གི་གོ་དོན་ནང་བཞིན་གྱི་རེད་བ། ཅིག་ཁྲིམས་དེ་གས་ཅིག་གཅིག་མཚུངས་ལག་བསྟར་བྱེད་ཀྱི་ཡོད་ན་མེད་ན་འདི་བཀའ་འདྲི་ཞུ་ཡ་ཡིན། རེད། ད་སྤྱིར་བཏང་གི་འདི་གི་སྒང་ནས་ང་ཚོ་རྒན་འཇིགས་མེད་རྒྱལ་མཚན་གྱིས་ངོ་མ་91ལོ་ནས་སློབ་གྲྭ་དེ་བཙུགས་ཀྱི། དེ་སྐད་ཅིག་ཡོང་དུས་སྐབས་ལ་ང་ཚོ་གི་དཔེ་ཆ་བཞག་པ་ཡིན་ན་མགོ་ལོག་ཁུལ་གྱི་ད་ཁུལ་དཔོན་འདྲ་བོ་ཡིན་ན་ང་ཚོ་སློབ་གྲྭ་ལ་རྟོག་ཞིབ་བྱེད་གི་ཡོང་གི་རེད། ད་ད་ལྟ་གི་ཆ་ནས་དེ་འདྲ་ཡོད་མ་རེད། རྨ་ཆེན་རྫོང་རེད། མགོ་ལོག་ཁུལ་གྱི་ད་དཔོན་རིགས་མཐོན་པོ་དེ་འདྲ་ནི་གི་ཡོང་གི་ཡོད་མ་རེད། འདི་རྩ་བའི་ཆ་ནས་ག་ལ་བས་ན་2014ནས་འདི་རྒྱ་ནག་གི་ཚོགས་ཆེན་18ཚོགས་པ་རེད། འདི་ཚོགས་ཡོང་དུས་སྐབས་ལ་རྒྱ་ནག་གི་མི་རིགས་ཀྱི་འདུ་ཤེས་དེ་སྐྲུན་དགོས་ལབ་ནས་ད་འདི་རྦད་དེ་ད་ཤུགས་ཆེན་པོ་ཅིག་སླེབས་པ་རེད། འདི་བྱེད་དུས་སྐབས་ལ་ཚོགས་ཆེན་19གི་སྒང་ནས་འདི་རྦད་དེ་རྒྱ་ནག་གི་རྩ་ཁྲིམས་ལ་ག་བྲིས་པ་རེད། ད་འདི་རྒྱ་ནག་གི་མི་རིགས་འདུ་ཤེས་ད་འདི་ཡིན་དུས་སྐབས་ལ་འདི་རྡོག་རྡོག་ག་ལ་བས་ན་ད་ད་ལྟ་གི་ད་འདི་གི་ཡིག་ཆ་འདི་ནང་བཞིན་ཡོང་བ་ཡིན་ན་ད་ད་ལྟ་གི་ཅིག་ང་ཚོ་སྒེར་ཚུགས་སློབ་གྲྭ་དང་ད་འདི་འདྲའི་བོད་མི་རིགས་ཀྱི་ད་ངོ་བོ་མཚོན་པའི་གི་ད་འདི་འདྲའི་སྐད་ཡིག་གི་འདི་འདྲའི་གོ་སྐབས་ཤོར་ས་འདི་ཚང་མ་ད་བརླག་འགྲོ་གི་རེད། ད་འདི་ག་ལ་བས་ན་རྡོག་རྡོག་ཁོ་གི་དམིགས་ཡུལ་དེ་ག་ལ་བས་ན་རྒྱ་གི་མི་རིགས་ཅན་དུ་བསྒྱུར་བ། ད་རྒྱ་མི་རིགས་ཀྱི་ཀྲུང་ཧྭ་མི་དམངས་འདུ་ཤེས་ལས་དུས་སྐབས་ལ་ལོ་རྒྱུས་རེད། ད་ག་རེ་ན་ད་རྒྱ་ཡིག་ལ་ག་སླེབས་པ། མདོར་ན་རྦད་དེ་ད་ཆ་ཚང་རྦད་དེ་ད་ཡུལ་སྲོལ་གོམས་གཤིས་བསམ་བློ་ཆ་ཚང་རྒྱ་ཡིག་ལ་ག་བསྒྱུར་བ། རྒྱ་མི་ཅན་དུ་བསྒྱུར་བ། ད་འདི་རྦད་དེ་གནད་དོན་གཙོ་བོ་གཅིག་རེད། ལགས། ཞི་བདེ་ཟླ་བ་ལགས་སྔོན་མ་སློབ་གྲྭར་ཞུགས་པའི་སྐབས་སུ་སྐབས་དེ་དུས་ད་འདི་གཅིག་ཤུགས་ཆེ་ལོས་ཡོད་ན། དེ་སྐབས་སུ་ག་ལ་བས་དེ་སྐབས་སུ་ད་ལྟ་གི་འདི་འདྲ་བོ་རྦད་དེ་མཁྲེགས་བཟུང་གི་འདི་འདྲ་བོ་ཡོད་མ་རེད། ད་ཡོད་ཡོད་ད་ཡོད་རེད། དཀའ་ངལ་རེད། ད་རིམ་པ་ཡོད་རེད། ཡིན་ན་ད་ད་ལྟ་གི་འདི་དབང་ནི་ད་ལྟ་གི་ཞི་ཅིན་ཕིང་དབང་ཆ་འདི་གི་རེད། ད་ད་ལྟ་གི་ཀྲུང་ཧྭ་མི་དམངས་ཀྱི་འདི་ཐུན་མོང་ཚོགས་པའི་འདུ་ཤེས་ལབ་ཀྱི་འདུག་བ། ད་འདི་རྦད་དེ་ཤུགས་ཆེན་པོ་ད་ལོ་སྔོན་མ་ཡིན་ན་ལ་མགོ་ལོག་རེད། ད་ཤུགས་ཆེན་པོ་སླེབས་རེད་རོ། ལགས་སེ། ད་ཞི་བདེ་ཟླ་བ་ལགས་ང་མུ་མཐུད་ནས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་མགོ་ལོག་ནང་གི་ད་ལྟ་རྭ་རྒྱ་སློབ་གྲྭ་འདི་ད་ཅུ་ཟླ་བ་དེའི་གི་ཚེས་13ལ་ཡ། ལགས་སོ། སྒོ་བརྒྱབ་བྱས་ད་ད་ལྟའི་ཆ་ལ་ཉི་མ་10ལྷག་འགྲོ་བསྡད་ཡོད་དུས། རྣམ་པ་ཚོ་བོད་གནས་ལྟ་ཞིབ་ཁང་གི་ངོས་ནས་རེད་བ། ད་ད་ལྟ་ཕན་ཆད་ལ་ཡ་ས་གནས་ས་ཐོག་གི་གནས་ཚུལ་གསར་ཤོས་འདྲ་བོ་ཅིག་ག་རེ་མཁྱེན་རྟོགས་བྱུང་སོང་། སོ་སོ་ཤེས་ན་ད་ལྟ་ད་ང་ཚོ་ད་ལྟ་ལྟ་གི་ཡོད། ཡིན་ན་ད་ལྟ་དམིགས་བསལ་གི་གཅིག་ནས་ག་ལ་བས་ན་ཕར་ཕྱོགས་ཀྱི་བདེ་འཇགས་ལ་ཁ་སེམས་ལ་བཏང་ནས་ང་ཚོ་འདི་ལ་ཁ་ད་ལྟ་ཕར་ཕྱོགས་ཡིན་ན་རེད། ད་ང་ཚོ་ག་རེ་ཡིན་ན་ལ་ང་ཚོ་ཚང་མ་ལ་བསམ་བློ་གཏོང་གི་ཡོད་པ་སོང་ཙང་ད་ལྟ་གི་ད་འདི་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་པ་འདི་རྦད་དེ་ད་གནད་དོན་རེད། ད་རྒྱ་ནག་གི་འདི་རྦད་དེ་ཧ་ལས་པ་གི་ཡིན་ཙང་ང་ཚོ་ད་ལྟ་འདི་ལ་ཁ་དམིགས་བསལ་གི་ཅིག་ཡང་གི་ཅིག་ཡང་། ལགས་སེ། ང་ཚོའི་གི་ད་ལྟ་གནས་ཚུལ་གོ་ཡ་རེད། དེ་ཚོ་ནང་ལ་ཡིན་པ་ན་ཡང་ང་ཚོའི་གི་ད་ལྟ་མཆན་དེ་འདྲའི་ཁ་ཤས་ཤིག་ནང་ལོགས་ལ་ཡ་ག་རེ་མཐོང་སོང་ཞུས་ན། ཅིག་སློབ་ཕྲུག་ད་ད་ལྟ་རྭ་རྒྱ་སློབ་གྲྭ་ནས་ཕྱིར་ཐོན་པའི་གི་ད་ཅིག་སློབ་མཚམས་བཞག་དགོས་ཡ་གི་སློབ་ཕྲུག་ཁ་ཤས་ཅིག་ཡང་ད་ལྟ་མགོ་ལོག་ཁུལ་གྱི་སློབ་གྲྭ་གཞན་པའི་ནང་ལོགས་ལ་ཡ་སློབ་འཇུག་བྱས་ཡོད་པ་དང་། ཁ་ཅིག་ཅིག་ཡང་ཅིག་སློབ་གྲྭ་ཕན་ཐོགས་མེད་ཅེས་ད་དུང་གྲྭ་པ་འཛུལ་གྱི་ཡིན་གསུངས་པ་ཡིན་ནའི། ཡིན་གཅིག་མིན་གཅིག་སློབ་གྲྭ་ད་ག་རང་ལ་ཡ་བཙན་གྱིས་འགྲོ་དགོས་པའི་གི་བཙན་བཀའ་བཏང་བ་དེ་འདྲས་གོ་ཡ་འདུག་དེའི་སྐོར་ལ་ཡ་རྣམ་པ་ཚོས་ཀྱི་མཁྱེན་རྟོགས་ག་རེ་བྱུང་སོང་། དེའི་སྐོར་ནས་ད་སྤྱིར་བཏང་གི་འདི་ད་སློབ་གྲྭ་ཁག་ལ་ཡར་མར་འགྲོ་ཡ་དེ་ད་སྤྱིར་བཏང་གི་རྒྱ་ནག་ཁོ་རང་གི་ཅིག་འདི་འདྲས་གི་ད་འདི་གི་ལ་ཀ་ཁོ་རང་གི་གཡོ་ཐབས་ཅིག་རེད། ད་དངོས་གནས་བཤད་པ་ཡིན་ན་ཁོ་ད་ལྟ་ད་རྒྱ་ནག་གི་ད་ལྟ་གི་ཅིག་སྐད་ཡིག་སྒང་ནས་ད་ལོ་ཁ་ཤས་སྔོན་ནས་དཀའ་ངལ་རེད་ད་རིམ་པ་འཕྲད་རེད། ད་འདི་འཕྲད་ཡོང་དུས་སྐབས་ལ་རྒན་འཇིགས་མེད་རྒྱལ་མཚན་གྱི་ངོས་ནས་ད་སྐུ་ངལ་བསྐྱོན་ནས་ད་ལྟ་གི་ཉེན་ཁ་མང་པོ་ཞིག་ལ་ཀ་ནས་ཁོ་ད་ལྟ་འདི་གཡོལ་ཐབས་བཏང་། ད་ད་ལྟ་གི་འདི་སྐབས་ལ་མཚོ་སྔོན་གྱི་ད་ད་ལྟ་ཅིག་གོང་དུ་བཤད་པ་ནང་བཞིན་གྱི་ཏང་གི་ཡིག་ཆ་དེ་ལ་ཐུག་དུས་སྐབས་ལ་ད་སྒོ་མི་རྒྱག་ཐབས་མེད་བྱུང་བ་རེད། ལགས་སེ། འདི་ནས་ང་ད་ད་ལྟ་རྒྱལ་ལོ་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་གོང་ལ་ཡ་རྒྱལ་ལོ་ལགས་ཀྱིས་ཁྱུག་ཅིག་གསུངས་སོང་། ད་ད་རེས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དུ་སྒོ་རྒྱག་དགོས་ཡ་འདིའི་འདྲ་བོ་ཕྱིན་པ་ཡིན་ན་རྒྱུ་རྐྱེན་གཅིག་དེ་ད་དེ་སྔོན་ཉེ་ཆར་རང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མགོ་ལོག་གི་ད་ད་ལྟ་བཅའ་སྡོད་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཁོ་རང་ལྟ་སྐོར་ལ་ཡ་ཕྱིན་པའི་གི་ད་མཇུག་འབྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཡིན་པ་ཡིན་ནའི་ཡང་ད་རེས་ཞི་ཅིན་ཕིང་ཆེད་མངགས་ད་ཅིག་མགོ་ལོག་ནང་ལ་ཡ་ཅིག་ལྟ་སྐོར་ལ་ཡ་ཕྱིན་དགོས་ཡ་འདིའི་གི་གནད་འགག་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག་གས། ད་ང་ཚོ་ཕྱི་ལོགས་ནས་བཅའ་སྡོད་སློབ་གྲྭ་གི་ཁོ་གི་ལྐོག་ཇུས་དེ་ཐེར་འདོན་རབ་དང་རིམ་པ་རྒྱལ་སྤྱིའི་སྒང་བྱས་ཡོང་དུས་ཙམ་པ། སྔས་མ་ཡིན་ན་དེའི་ཁོ་གི་ལྐོག་ཇུས་དེ་ང་ཚོ་ཕྱི་ལོགས་ཐེར་འདོན་ཞེ་པོ་བྱེད་ཐུབ་ཡོད་མ་རེད། ད་ཉེ་བའི་ཆར་ལ་ང་ཚོ་རྒྱ་ནག་གི་དེ་བཅའ་སྡོད་སློབ་གྲྭ་གི་དེ་རིགས་དེ་ལྐོག་ཇུས་དེ་རིམ་གྱིས་བདེན་པ་ར་འཕྲོད་ཀྱི་སྒང་ནས་གསལ་བོ་བྱས་ཏེ་ཐེར་འདོན་བྱས་ཡོང་དུས་ཙམ་པ་ཁོ་རང་རྒྱལ་སྤྱིའི་སྒང་ནས་དོ་སྣང་ཞེ་པོ་བྱུང་ཙམ་པ་རྒྱ་ནག་གཞུང་དབུས་གཞུང་ཁོ་རང་ལ་གནོན་ཤུགས་དེ་ཚོ་སླེབས་པ་རེད། གནོན་ཤུགས་དེ་ཡོང་ཙང་ཁོ་གི་དེ་ལ་ཁ་གཏད་རྒྱག་ཡག་གི་ཆེད་དུ་རྐང་བཙུགས་ནས་ ཟི་ལིང་གི་སློབ་གྲྭ་ལའང་འགྲོ། ཟི་ལིང་གི་ལྷག་དོན་དུ་མགོ་ལོག་གི་དེའི་སློབ་འབྲིང་གི་དེའི་བཅའ་སྡོད་སློབ་གྲྭ་དེའི་ནང་ཁོ་འགྲོ་བཞག་འདུག་ཨ། དམིགས་བསལ་གྱི་དེའི་ནང་རྐང་བཙུགས་ནས་སློབ་མའི་ཉལ་ཁང་ནང་འགྲོ་ནས་པར་ཞིག་བརྒྱབ་ནས་ཕྱི་ལོགས་ཐོན་བཞག་འདུག་ཨ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་ཁོས་ད་ཁོའི་རྒྱལ་ཁབ་ངོས་ནས་ཁོ་རང་གི་རྒྱལ་ཁབ་ཀྱི་སྲིད་འཛིན་ཞིག་གི་ཆ་ནས་ཁོས་འདི་དོ་སྣང་བྱས་ནས་འདི་གདོང་ལེན་བྱེད་ཀྱི་ཡིན་ད་ཟེར་ནས་དེ་གི་མཚོན་རྟགས་དེ་མཚོན་གྱི་ཡོད་རེད། རྒྱལ་ལོ་ལགས་ལ་ང་མུ་མཐུད་འདི་ཅིག་ཞུ་ཡིན། བོད་མདོ་དབུས་ཁམས་གསུམ་གྱི་ད་བོད་རིགས་གཞོན་སྐྱེས་ཚོ་གི་སློབ་གཉེར་གནང་སའི་གི་ང་རང་ཚོའི་གི་ད་རིག་གནས་ཀྱི་སློབ་གྲྭ་གྲགས་ཆེ་བ་འདི་འདྲས་ཅིག་ད་བཙན་གྱིས་སྒོ་བརྒྱབ་ཡོད་དུས་འདིའི་གི་ད་འཕྲལ་ཕུགས་གཉིས་ཀྱི་ཅིག་མཇུག་འབྲས་ཛ་དྲག་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག་གས། མཇུག་འབྲས་ཆེ་ཤོས་དེ་དེ་རེད། ད་དེ་བ་ནས་བཟུང་སྟེ་ང་ཚོ་མདོ་དབུས་ཁམས་གསུམ་གྱི་གཞོན་སྐྱེས་མང་པོ་ཞིག་བོད་ཡིག་དང་བོད་སྐད་བོད་རང་གི་རིག་གཞུང་སློབ་སྦྱོང་བྱེད་རྒྱུ་གི་འདོད་པ་ཡོད་ཀྱང་ར་འགྲོ་ས་གི་སྒྲིག་འཛུགས་བསླབ་པ་སློབ་གཉེར་བྱེད་ས་གི་སྒྲིག་འཛུགས་མེད་པ་ཆགས་རྒྱུ་དེ་གཙོ་བོ་རེད། དེའི་ཐད་ལ་ཡ། ཞི་བདེ་ཟླ་བ་ལགས་ངོས་ནས་ག་རེ་གསུང་ཡོད་ན། ད་འདི་ཡིན་པ་ཡིན་ན་ད་ང་ཚོ་ག་ལེ་བས་ན་མི་རིགས་ཀྱི་རིག་གནས་ལ་དེ་སྐད་དང་ཡི་གེ་ཡིན་ན་རེད། ད་ག་རེ་ཡིན་ན་ལ་ཁོ་འདི་མུ་མཐུད་དགོས་པ། ཕྲེང་བ་ནང་བཞིན་བརྒྱུད་དགོས་ཡིན་པ་སོང་ཙང་ཨ་ནི་ང་ཚོས་ད་ལྟ་གཞོན་སྐྱེས་འདི་འདྲའི་ལ་བས་དེ་བོད་ཀྱི་སྐད་ཡིག་དང་སྐད་དང་ཡི་གེ་འདི་འདྲའི་ལྷ་གི་སྡིངས་ཆ་འདི་བཀག་པ་ཡིན་ན། ང་ཚོ་རྒན་རྒོན་ཆ་ཚང་རྫོགས་པ་ཡིན་ན་ཨ་ནི་གཞོན་སྐྱེས་དེ་འདྲའི་ཡིན་ན་ལ་ད་དེ་འདྲའི་སྦྱང་ཡ་གོ་སྐབས་མ་རག་པ་ཡིན་ན་གཞོན་སྐྱེས་དེ་འདྲའི་རྒན་རྒོན་རྫོགས་འགྲོ་གི་རེད། ཨ་ནི་གཞོན་སྐྱེས་དེ་ཚོ་གི་འདིའི་རྒྱུན་འདི་ཟིན་དགོས་དེ་དཔེ་གལ་ཆེན་པོ་རེད། མི་རིགས་ཀྱི་འཐབ་རྩོད་རེད། རིག་གནས་ཕྱོགས་གང་གི་ལ་ཀ་ནས་ན་ཨ་ནི་འདི་གལ་ཆེ་བ་ཡིན་ན་ད་མི་རིགས་མི་རེད་ཟེར་བ་དེ་ཁྱོན་ནས་རྦད་དེ་བོད་ཡིག་མི་ཤེས་པ་ཨ་ནི་རྒྱ་མི་གི་རང་བཞིན་རྒྱ་མི་གི་བོད་ཀྱི་ཡུལ་སྲོལ་གོམས་གཤིས་ཆོས་དང་རིག་གཞུང་ད་འདི་འདྲའི་རྩ་ཆེན་པོ་ཡོད་པ་འདི་ཚང་མ་རྦད་དེ་བརླག་འགྲོ་བ་གི་ད་ཉེན་ཁ་ཞིག་སླེབས་ཚར་དེ་ལ་ཡིན། རྒྱལ་ལོ་ལགས་ཡིན་པ་ཡིན་ན་ད་ལྟ་ད་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཆེད་འཛུགས་གནང་མཁན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་དང་ཉེ་བོ་ཡོད་གསུངས་རེད་ར། ཨ་ནི་སོང་ཙང་ད་རྒྱལ་ལོ་ལགས་ཀྱིས་སློབ་གྲྭ་འདི་དེ་སྔོན་འདས་པའི་གི་ལོ་གཉིས་གསུམ་གོང་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཅིག་འདི་ལ་ཡ་གདོང་ལེན་གནང་བའི་གི་གནས་སྟངས་ཆགས་བསྡད་འདུག་འདིའི་སྒང་ལ་ཡ་རྒྱལ་ལོ་ལགས་ཀྱིས་ག་རེ་གསུང་ཡ་ཡོད་ན། ད་འདི་སྒང་གནོན་ཤུགས་དེ་རིམ་པ་གཉིས་བྱུང་ཡོད་རེད། དེ་ཅང་ཙེ་མིན་གྱི་སྐབས་ཧུའུ་ཅིན་ཐའོ་གི་སྐབས་དེ་ད་མགོ་ལོག་གི་ཁུལ་རིམ་པ་ཟི་ལིང་གི་རིམ་པ་པེ་ཅིན་ནས་དེ་སློབ་གསོ་གི་ལྟ་རྟོག་རབ་དང་རིམ་པ་སླེབས་དུས་སྐབས་དེ་ལ་ར་ཁོ་གི་སེམས་ཐབས་བརྒྱ་ཇུས་སྟོང་གི་སྒང་ནས་ཡིག་ཆ་ཡིན་ན་རེད། བསླབ་གཞི་གི་བསླབ་དེབ་ཡིན་ན་རེད། ཕྱོགས་གང་ཐད་ནས་ཁོ་རང་ཚོ་བསྟན་ཆོག་ཡ་བསྟན་ཐུབ་ཡ། བསྟན་ན་ཉེན་ཁ་མེད་པ་དེ་འདྲ་གི་ཡིག་ཆ་དེ་བཟོས་ནས་ད་ལྟ་བར་དུ་སླེབས་པ་རེད། དེའི་སྐབས་དེ་དེ་དུ་ཅིག་ད་ལྟ་གི་ནང་བཞིན་ཞི་ཅིན་ཕིང་གི་གནས་ཚུལ་གི་ནང་བཞིན་དེ་འདྲ་ཞེ་པོ་མཁྲེགས་པོ་ཅང་མ་རེད། ཡང་ཉིད་དེ་དཀའ་ངལ་ཡོད་རེད། དེ་ནི་ཡོད་རེད། དཀའ་ངལ་ཡོད་རེད། ཡིན་ན་ཞི་ཅིན་ཕིང་གི་ད་ལྷག་དོན་གི་2018ལོ་གི་རྗེས་ནས་ང་ཚོ་བོད་ཀྱི་སྒང་འཛིན་རྒྱུ་གི་སྲིད་ཇུས་དེ་རྩ་བའི་ཆ་ནས་འགྱུར་བ་ཆེན་པོ་བཏང་ཚར་རེད། དེ་ཡིན་ཙང་དེའི་འོག་དེ་ནས་སྲིད་ཇུས་མཁྲེགས་པོ་དེའི་སྒང་ནས་ཡོག་ནས་ད་སྔོན་མ་ནང་བཞིན་ཅིག་ཐབས་བརྒྱ་ཇུས་སྟོང་གི་ཅིག་ཡིག་ཆ་འདྲ་བཟོ་ཁོ་རང་ཚོ་བསྟན་ན། ཅིག་ཡང་སློབ་གྲྭ་སྒོ་རྒྱག་མ་དགོས་པ་དེ་འདྲ་གི་གནས་སྟངས་འགྲོ་ཐུབ་རྒྱུ་གི་དེ་གནས་སྟངས་དེ་མེད་པ་ཆགས། དེ་གཅིག་བྱས། རྩ་བའི་ཆ་ནས་ཞི་ཅིན་ཕིང་གི་དེ་གི་སྒང་གི་གནད་དོན་གཙོ་བོ་དེ་ག་རེ་རེད་ཟེར་ན། ཁོ་གི་རིག་གནས་སྣ་ཚོགས་དང་མི་རིགས་སྣ་ཚོགས་ཟེར་རྒྱུ་འདི་ལ་ད་ཞེད་སྣང་ཡོང་གི་ཡོད་རེད། འདི་མེད་པ་བཟོ་རྒྱུ་དེ་ཁོ་གི་བསམ་བློ་གཅིག་གྱུར་དེའི་ནང་ནས་ད་ཁོ་གི་རྒྱ་ཡིག་གི་སྒང་ནས་ཚིག་སྐུལ་མ་བརྒྱབ་ནས་དེ་མོ་བཟོ་བཞག་འདུག་ཨ། 中华民族命运共同体ཟེར་གོ་ནོ་དེ། དེ་ཁོ་གི་དང་པོ་ཧྥེ་ཞའོ་ཐུང་གི 中华民族ཟེར་གོ་ནོ་དེ་གི་དོན་སྤྱི་དེ་སྐུལ་མ་བརྒྱབ་རེད། 命运共同体ཟེར་རྒྱུ་ཁོ་རང་གི་ལྷན་པ་རུ་འགྲོ་བརྒྱབ་ནས་ད་འདི་འདྲ་གི་ཐ་སྙད་ཞིག་ཟེར་བ་ཞིག་བརྒྱབ་ནས། ག་རེ་ལབ་དགོས་རེད་ཟེར་ན། རིག་གཞུང་སྣ་ཚོགས་དང་མི་རིགས་སྣ་ཚོགས་མེད་པ་བཟོ་རྒྱུ། གཅིག་གྱུར་བཟོ་རྒྱུ། འདི་གི་ཁ་གཡར་ས་ཞིག་གི་ཅིག་བསམ་བློ་འདྲ་བོ་ཞིག་ཆགས་བསྡད་པ་རེད། ད་འདི་རྒྱ་ནག་དབུས་གཞུང་ནས་བཟུང་སྟེ་ཞིང་ཆེན་རིམ་པ། ཁུལ་རིམ་པ། གཞུང་སོ་སོ་གི་ལག་བསྟར་བྱེད་དགོས་ཀྱི་ཆབ་སྲིད་ཀྱི་འགན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ཙང་། ད་ཉིན་རྒྱུན་ཨ་ཁུ་མགོ་ལོག་འཇིགས་མེད་ཀྱི་དེ་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་གི་དེ་སློབ་གྲྭ་དེ་ཡང་ཉིན་འདི་ཤུགས་དྲག་པོ་འདིའི་འོག་འདི་ནས་ཐར་མ་ཐུབ་པའི་གནས་སྟངས་དེ་ཆགས་བསྡད་ཤག་ལགས་སེ། འདི་ནས་ང་ད་ལྟ་ཞི་བདེ་ཟླ་བ་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ རྭ་རྒྱ་སློབ་གྲྭ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་མདོ་དབུས་ཁམས་གསུམ་གྱི་བོད་ཕྲུག་ཙམ་མ་ཡིན་པའི་གི་རྒྱ་དང་སོག་པོ་ཡུ་གུར་བ་དེ་འདྲས་མང་པོ་ཡོད་པ་གོ་ཡས་འདུག་ཅིག་ཁྱེད་རང་སྐབས་ཡོད་སློབ་གྲྭ་འདི་ནང་སློབ་གཉེར་གནང་བའི་སྐབས་སུ་ཅིག་ག་དུས་ཅིག་ང་རང་ཚོ་བོད་མི་མ་ཡིན་པའི་གི་ར་མི་རིགས་གཞན་པ་ཅིག་ག་ཚོད་ཙམ་ཡོད་རེད་པས། ང་རང་ག་98ནས་ཨ་ནི་2003གི་བར་དུ་ད་དེ་ནས་སློབ་གྲྭ་འགྲིམས་པ་རེད། དེ་འགྲིམས་པའི་རིང་ལ་ང་ཚོ་བོད་གི་ད་བོད་ཆོལ་ཁ་གསུམ་གི་མི་ཡོད་རེད་ལ། རྫོང་49གི་མི་ཡོད་རེད། ད་ཡིན་ན་དེ་སྐད་དེ་ལ་ཅིག་སོག་པོ་འདྲ་བོ་ཡོད་ཟེར་གྱི་ཁ་ཤས་ཅིག་ཡོད། ཡིན་ན་ད་གཞན་ད་གི་ཡོད་མ་རེད། ང་ཡོད་དེ་ག་ལ་ལ། ད་ལྟ་ཟླ་བ་ལགས་ལ་ཡ། མུ་མཐུད་ནས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་རྭ་རྒྱ་སློབ་གྲྭ། གནད་དོན་འདི་དང་འབྲེལ་བའི་ཐོག་ནས། དེ་སྔོན་ང་ཚོའི་གི་ད་སློབ་ཟུར་ཁ་ཤས་ཤིག་ལ་ཡ། གནད་དོན་འདིའི་སྒང་ལ་ཡ་བཅར་འདྲི་ཞུས་པའི་སྐབས་སུ་ཁོ་རང་ཚོས་གི་ག་རེ་གསུང་གི་འདུག་ཞུས་ན། འདིའི་སྐོར་ལ་ཡ་ངེད་ཀྱིས་གནས་ཚུལ་འདི་ཤེས་སོང་། ཡིན་ནའི་ཡང་འདིའི་སྒང་ལ་ཡ་གསུངས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་དམ་མེད་ན་ཟེར་ཡང་། སྐབས་གཅིག་ལ་ཡ་ད་གནས་ཚུལ་དེ་ཐོན་པའི་མཇུག་ལ་ཡ་ཁོ་རང་ཚོས་ཀྱི་ཕན་ཚུན་ཅིག་འདི་གནད་དོན་འདི་སྒང་ལ་ཡ་བཀའ་མོལ་གནང་བྱས་མཐའ་མ་ཡང་ཅིག་རང་ཉིད་རང་ལ་ཡ་དམ་དྲག་བྱས་བྱས་ད་འདི་ཁོ་རང་ཚོས་ཀྱི་གསུངས་པ་འདི་མར་ཕྱིར་འཐེན་གནང་དགོས་དེ་འདྲས་བྱུང་སོང་གསུང་གི་འདུག་ར། སོང་ཙང་ཡང་ཞི་བདེ་ཟླ་བ་ལགས་ལ་ཡིན་པ་ཡིན་ན་ཁྱེད་རང་ལ་ཡ་གནས་སྟངས་དེ་འདྲས་བྱུང་སོང་བས་ད་ཅིག་སོ་སོའི་སློབ་གྲྭ་འདི་དང་འབྲེལ་བའི་ཐོག་ནས་ར། འདི་རེད། ད་སྤྱིར་བཏང་གི་འདིའི་སྒང་ནས་ང་ཚོ་དཔེ་དེ་སུའི་ནང་ལ་ད་ལྟ་འདི་ལ་ག་ནས་ང་ཚོ་སློབ་ཟུར་ཅིག་ཡིན་ན་རེད། དགེ་སློབ་སུའི་ནང་ལ་འདི་ལ་ག་སེམས་ཚེགས་ཆེན་པོ་རེད། ད་ད་ལྟ་གི་འདི་སྒོ་འབྱེད་པ་དང་སྒོ་འབྱེད་པ་བཙན་པ་རེད། དེ་ཡིན་དུས་ག་ལ་འདིའི་སྒང་ནས་ང་ཚོ་གི་ཅིག་སྐད་ཆ་ག་རེ་བཤད་ཉན་དགོས་ཀྱི་འདུག་བཤད་ཉན་དགོས་ཀྱི་འདུག་དེ་ང་ཚོ་གི་ཅིག་ད་ལྟ་ཡིན་ན་ད་གཟབ་གཟབ་བྱེད་པ་ཅིག་ཆགས་ཀྱི་རེད་ཡང་། ང་ཚོ་བཙན་བྱོལ་ནང་འུ་ཅག་བོད་པ་རིགས་ཀྱི་འདི་བོད་ནང་གི་གནས་སྟངས་འགྲེལ་བཤད་རྒྱག་དགོས་དེ་བསམ་ཤེས་བྱེད་དགོས་རྒྱུ་འདི་གལ་ཆེན་པོ་ཆགས་བསྡད་ཤག་གང་ལག་རག་རག་ཐམས་ཅད་པོ་ཕྱི་ལོགས་བཏོན་ན་ཕན་པ་ལས་གནོད་པ་ཡོང་གི་འདུག་ཨ། གནོད་པ་ག་རེ་ཡོང་གི་འདུག་ན་གཅིག་གིས་གཅིག་གི་སྒང་གནོད་པ་ཡོང་གི་འདུག་གཉིས་སྒེར་གྱི་སྒང་ཉེན་ཁ་འཕྲད་ཡོང་གི་འདུག་ཨ། དེ་ཡིན་ཙང་ང་རང་ཚོ་ང་ཡིན་ན་ར་གནས་སྟངས་དེ་ཕྱི་ལོགས་བཏོན་བཞག་ན། ཉེན་ཁ་མེད་པ་འདྲ་རུ་དེ་སྐོར་འདོན་གི་ཡོད། ཉེན་ཁ་ཡོད་ཡོང་སྲིད་ཀྱི་རེད། ཉེན་ཁ་འཕྲད་ཀྱི་རེད་བསམ་རྒྱུ་དེ་འདོན་གི་མེད། སོ་སོ་གི་ཤེས་གི་ཡོད། གནས་སྟངས་དེ་ཆ་ཚང་ཧ་གོ་གི་ཡོད། ཤེས་གི་ཡོད། ཡིན་ན་ཡང་ད་ཁ་ཤས་ཕྱི་ལོགས་བཏོན་ནས་གནས་སྟངས་དེ་ཕྱི་ལོགས་འགྲེལ་བཤད་མ་བརྒྱབ་རང་བརྒྱབ་ཆགས་བསྡད་ཡོད་རེད། འགྲེལ་བཤད་རྒྱག་དགོས་ཡོད་རེད། ང་ཚོ་རྒྱག་མཁན་གི་སྐུ་ཚབ་ར་རེད། ང་ཚོ་རྒྱག་དགོས་ཡོད་རེད། ཡིན་ན་ཡང་ཁ་ཤས་བརྒྱབ་ན་འགྲིག་གི་མེད་པ་ཚང་འགྲོ་ཁ་ཤས་འདུག་དེའི་རིགས་དེ་ང་ཡིན་ན་ངས་ཕྱི་ལོགས་བཤད་གི་ར་མེད། སྟོན་གི་ར་མེད། དེའི་རྒྱུ་མཚན་ག་རེ་ཟེར་ན་ནང་གི་མི་སྤུན་ཟླ་མི་རིགས་སྤུན་ཟླ་ཁོ་རང་ཚོ་ནང་མི་སྤུན་ཟླ་ཁོ་རང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་རེད། དེ་ཡིན་ཙང་འདིའི་བར་དུ་འདི་ནས་ང་ཚོ་གི་བཙན་བྱོལ་ནང་བཅུག་གི་གཞུང་ཡིན་ན་རེད། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། སྒེར་བ་གང་ཟག་སྒེར་བ་ཡིན་ན་རེད། བསམ་ཤེས་བྱས་པའི་སྒང་ནས་ནང་གི་གནས་ཚུལ་རྒྱལ་སྤྱིའི་སྒང་འགྲེལ་བཤད་བརྒྱབ་ནས་བོད་དོན་ཞུ་གཏུག་སྒང་ཤུགས་ཆེ་རུ་འགྲོ་དགོས་ཡ་དེ་འདི་ཡིན་པ་རེད། དེ་དང་མཉམ་དུ་ང་ཚོ་བོད་ནང་ན་ཡོད་རྒྱུ་གི་གཞིས་བྱེས་མི་མང་གི་ཉེན་ཁ་དང་། གཞིས་ལུས་མི་མང་གི་སྤྱི་གི་ཉེན་ཁ་དང་སྒེར་བ་གི་ཉེན་ཁ་དེ་སོ་སོ་ཡང་བསམ་ཤེས་བྱེད་དགོས་པ་གི་འདི་གནད་འགག་ཆགས་བསྡད་ཤག་བསམ་གི་འདུག་དགེ་ལོ་ལགས་ལ་ཡ་མུ་མཐུད་ནས་བཀའ་འདྲི་ཞུ་ཡ་གཅིག་དེ་ལ་ཡ་སྤྱི་བཏང་གི་ད་རྒྱ་ནག་གཞུང་གིས་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ཆོས་བཅས་པ་ལ་ཡ་དམ་དྲག་བྱས་ཏེ་དེ་སྔ་ནས་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་ང་རང་ཚོའི་བོད་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཟོ་ཐབས་ལ་དམིགས་བྱས་ཁོ་རང་ཚོས་ཀྱི་བོད་མི་ཐོག་ལ་ཡ་ད་ཅིག་བཙན་གནོན་རེད། དམ་དྲག་གི་སྲིད་བྱུས་མང་པོ་ཅིག་ལག་བསྟར་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་དམ་དྲག་འདི་གས་ལ་བཏང་ཡོང་དུས་ཅིག་དམ་དྲག་སྔར་ལས་ལྷག་པ་བྱས་དང་ད་ག་ནང་བཞིན་འདི་ལ་ཡ་རྣམ་པ་འདྲ་མི་འདྲ་ཅིག་བྱེད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དཔེར་ན། སྐབས་ཤིག་ལ་ཡ་རྒྱ་ནག་གཞུང་གིས་ད་སྐད་གཉིས་སློབ་གསོའི་གི་ཁྲིམས་སྒྲིག་ལག་བསྟར་བྱས་རེད། ད་ག་ནང་བཞིན་ཨ་ནི་བོད་པའི་གི་སྒེར་བཙུགས་སློབ་གྲྭ་ཆེ་འབྲིང་ཚང་མ་ནང་ལོགས་ལ་ཡ་བོད་ཡིག་འཛིན་གྲྭ་མེད་པ་བཟོས་བྱས་རྒྱ་ཡིག་ཁོ་ན་སློབ་ཁྲིད་བྱེད་དགོས་ཡས་ཀྱི་བཙན་བཀའ་བཏང་ཡས་དང་། ཐ་ན་ཡང་ཅིག་ཨ་ནི་ཅིག་སེང་འབྲུག་སྟག་འཚེར་སློབ་གྲྭ་གཙོས་པའི་གི་སློབ་གྲྭ་མང་པོ་ཅིག་ད་བཙན་དབང་གིས་སྒོ་རྒྱག་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་རེད། ཨ་ནི་འདི་མ་ཟད་ད་ད་ལྟ་བཅའ་སྡོད་སློབ་གྲྭ་མང་པོ་ཅིག་འདུག་ད་ཆེད་འཛུགས་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་ཉེ་ཤོས་ཅིག་ལ་ཡ་ཞུས་པ་ཡིན་ན། ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་གིས་ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་གྲགས་ཆེ་བའི་གི་ཐད་གཏོང་གི་མཉེན་ཆས་རྡོ་དབྱིངས་ནང་ལོགས་ལ་ཡ་བོད་ཡིག་བཀོལ་སྤྱོད་བྱས་ལ་ཡ་དམ་དྲག་བྱས་ཀྱི་ད་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་འདི་གའི་ཚང་མ་ལ་ཡ་ལྟ་ཡོང་དུས་དགེ་ལོ་ལགས་ཀྱིས་འདི་གའི་ཚང་མ་ཅིག་འཆར་གཞི་ལྡན་པའི་ཐོག་ནས་སྲིད་བྱུས་གཅིག་གི་འོག་ལ་ཡ་ལག་བསྟར་བྱས་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། དེ་འཆར་གཞི་ལྡན་པའི་ཐོག་ནས་མེད་པ་བཟོ་དགོས་རྒྱུ་དེ་ཕྱི་གསལ་ནང་དེ་གསལ་བོ་རེད། མངོན་གསལ་རེད། ད་ དེའི་སྒང་ནས་དུས་དང་སྐབས་མ་འདྲ་བ་སྒང་ནས་ཐབས་ཇུས་རྣམ་པ་ཐབས་ཇུས་མ་འདྲ་བ་འཐེན་ནས་ཡོང་གི་ཡོད་རེད། རྒྱ་ནག་གཞུང་གིས། ག་རེ་ལབ་ན། གནས་སྟངས་དེ་ཅིག་སྟབས་འགྲིག་ཡོད་རྗེས་ཁོ་རང་ཚོ་གི་ལྐོག་ཇུས་དེ་ཤུགས་ཆེ་རུ་བཏང་། དེ་ཚོ་ཅིག་གནས་སྟངས་ཚ་བོ་རེད་ལབ་དུས་དེ་ཚོ་འཇམ་པོ་དང་། འཇམ་པོ་དང་རྩུབ་པོ་གི་སྲིད་ཇུས་གཉིས་ཆ་དེ་ལྐོག་ཇུས་ཀྱི་སྒང་རྒྱག་རེད། བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་དེ་ངོ་རྟགས་རྩ་མེད་བཟོ་བསམ་རྒྱུ་དེ་འགྱུར་བ་ག་དུས་ཡིན་ན་བཏང་ཡོད་མ་རེད། ཤུགས་ད་ལྟ་ཤུགས་ཆེ་རུ་བཏང་བ་རེད། སྔན་མ་ཡོད་ཡོད་རེད་ཡོད་རེད། ད་ལྟ་ཤུགས་ཆེ་རུ་བཏང་བ་རེད་མ་གཏོགས་དེ་ལ་འགྱུར་བ་ཅང་ཕྱིན་ཡོད་མ་རེད། ལའང་ད་དཔེ་ཆ་བཞག་ན་ད་ལྟ་གོང་ལ་ཡ་རྒྱལ་ལགས་ཀྱིས་གསུངས་སོང་བ། ད་ཅིག་ང་རང་ཚོའི་གི་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཐབས་རེད། ལྷག་པར་དུ་བོད་སྐད་ཡིག་ལ་ཡ་དམ་དྲག་བྱེད་སྟངས་ཐོག་ལ་ཡིན་པ་ཡིན་ན། ཅིག་ཐབས་ཇུས་མ་འདྲ་བ་ཅིག་གསུངས་འདུག་བ། དཔེར་ན་ད་འཇམ་རྩུབ་གཉིས་ཀའི་གི་སྲིད་ཇུས་དེ་འདྲས་ལག་བསྟར་བྱེད་དགོས་གསུངས་འདུག་དཔེ་མཚོན་ཁ་ཤས་ཅིག་གསུངས་པ་ཡིན་ན་རྒྱལ་ལགས་ཀྱིས། ད་ཆ་བཞག་ན། བོད་མི་རིགས་འདི་གི་སྐད་དང་རིག་གཞུང་། མི་རིགས་འདི་གི་ངོ་རྟགས་ཆ་ཚང་མེད་པ་བཟོ་རྒྱུ་དེ་ཁོ་གི་རྩ་བའི་དམིགས་ཡུལ་རེད། དེ་ཡིན་ཙང་ཡང་ས་ཆ་སོ་སོ་ལ་སྲིད་ཇུས་མེད་པ་བཟོ་རྒྱུ་གི་བརྒྱུད་རིམ་གི་སྒང་ནས་སྲིད་ཇུས་མ་འདྲ་བ་བཏོན་ནས་ཡོང་དགོས་རྒྱུ་དེ་ད་ལྟ་བར་དུ་ང་ཚོ་གསལ་བོ་རེད་བ། དེའི་སྒང་དེ་ནས་ས་ཆ་ཁ་ཤས་རྒྱ་སྐད་གཙོ་བོ་གི་སློབ་གསོ་སྤེལ། ས་ཆ་ཁ་ཤས་བོད་སྐད་གཙོ་བོ་གི་སློབ་གསོ་སྤེལ། ད་ལྟ་གཉིས་ཆ་ལོ་མེད་པ་བཟོ་ཚར། འདི་ར་ར་ཁོ་ས་ཆ་གི་གནས་སྟངས་ལ་བལྟས་ནས་འཇམ་རྩུབ་གཉིས་ཀྱི་སྒང་ནས་ཐབས་ཇུས་ཡོད་པའི་སྒང་ནས་ལག་བསྟར་བྱས་ཡོང་བ་རེད་མ་གཏོགས། འདི་དང་པོ་ནས་ཁོ་རང་ཚོ་ཡར་རྒྱས་བཏང་ནས་ཤ་ཚ་ནས་ཡར་རྒྱས་བཏང་འོང་རྒྱུ་གི་སྲིད་ཇུས་ཤིག་མ་རེད། རྒྱ་ནག་གཞུང་གིས་ང་རང་ཚོའི་གི་ད་སྐད་ཡིག་ལ་ཡ་དམ་དྲག་བྱེད་ཕྱོགས་ཀྱི་རྣམ་པ་རེད། ཐབས་ཇུས་འགྱུར་བ་བཏང་ཕྱོགས་འདིའི་ཁྲོད་ལ་ཡ་ཉེན་ཚབས་ཆེ་ཤོས་འདྲ་བོ་ཅིག་རྒྱལ་ལགས་ཀྱིས་ག་རེ་གཟིགས་གནང་གི་འདུག་ཉེན་ཁ་ཆེ་ཤོས་དེ་དེ་རེད། ཁོ་རང་ཚོ་གི་དང་པོ་དེ་མོ་སྲིད་ཇུས་སྡོམ་ཚིག་དེ་མོ་དེ་བརྒྱབ་བཞག་འདུག་ཨ། བོད་ཀྱི་ས་ཆ་ན་ཡོད་རྒྱུ་གི་སྒྲིག་འཛུགས་བོད་ཡིག་དང་བོད་སྐད་རྐྱང་རྐྱང་ལག་ལེན་བྱེད་དགོས་རྒྱུ་སྒྲིག་འཛུགས་འདི། འདིའི་རིགས་འདི་རྒྱལ་ཁབ་ཁ་བྲལ་རིང་ལུགས་ཀྱི་བསམ་བློ་ཡོང་ཁུངས་བསམ་བློ་ཡོང་ཁུངས་ཀྱི་ལྟེ་བ་ཆགས་བསྡད་བཞག་དེ་ནས་ཁོ་2090ཐམ་པ་དེའི་བར་ལ་སྡོམ་ཚིག་དེ་བརྒྱབ་བཞག་འདུག་ཨ། ཨ་ནི་དེའི་རིགས་དེ་དགྲ་ཕྱོགས་བླངས་ནས་ད་མེད་པ་བཟོ་ཡོང་དགོས་རེད། དེའི་ཐད་ལ་ཡ་ཞི་བདེ་ཟླ་བ་ལགས་ཀྱིས་ག་རེ་གསུང་ཡ་ཡོད་ན། དེ་སྤྱིར་བཏང་གི་ད་རྒྱ་ནག་གི་གོང་དུ་རྒན་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ད་ལྟ་གི་ད་ང་ཚོ་བོད་དང་དེ་བོད་ཀྱི་སྐད་དང་ཡི་གེ་དེ་ནས་ཆོས་ལུགས་ད་འདི་ཚང་མ་མི་རིགས་རིང་ལུགས་ཀྱི་སྐད་ཡོང་ས་གི་ད་རྦད་དེ་རྒྱ་མི་གི་ད་མཐའ་གཅིག་ཏུ་འབུར་འཇོམས་བྱེད་ས་གི་སྐད་ཆགས་ཀྱི་རེད། ད་གནད་དོན་དེ་གཙོ་བོ་རེད། ད་དེ་ནས་ག་ལ་བས་ན་ད་ང་ཚོའི་ད་ལྟ་གི་འདི་རྒྱ་ནག་གི་ད་འདི་མི་རིགས་ཀྱི་སྤྱི་མཐུན་ཚོགས་པའི་འདུ་ཤེས་ལས་གོ་རུ་བ། ད་འདི་ལས་དུས་ག་ལ་སྤྱིར་བཏང་གི་མི་རིགས་ལས་འདི་ཁོ་རང་རྒྱ་ནག་རྦད་དེ་དགའ་གོ་མ་རེད། ད་མི་རིགས་ལས་འདི་ཁོ་རང་ག་རེ་ལས་བས་ན་མི་རིགས་ལས་འདི་སྤྱིར་བཏང་གི་མི་རིགས་ལས་འདི་ཡོད་ན་རྒྱ་ནག་ལས་འདི་ལ་རྦད་དེ་བདེ་འཇགས་མེད་པ། ཡང་ན་དེ་གི་ད་གི་དཀའ་ངལ་རེད་དེ་རིམ་པ་ཅིག་བཟོ་དགོས་བ་རེད། ད་དེ་ཡིན་དུས་ག་ལ་ཁ་ཚ་ངོ་མ་ཞི་ཅིན་ཕིན་འདི་ལ་ཡོང་བ་རེད། ད་འདི་མཚོ་སྔོན་ལ་ཡོང་བ་རེད། མཚོ་སྔོན་ལ་མ་ཡོང་གོང་སྔོན་ལ་ཁོ་ཞི་ཨན་གི་ནང་ལོགས་ལ་ཚོགས་འདུ་རྦད་དེ་ཆབ་སྲིད་ཀྱི་ཚོགས་འདུ་ད་དམག་མི་གི་སྒང་ལ་ཀ་ཤུགས་ཆེན་པོ་ཞིག་ཚོགས་པ་རེད། ད་ཁོ་འདི་ལ་ཡོང་ནས་མཚོ་སྔོན་ལ་ཡོང་ནས་ད་ལྟ་གི་ད་འདི་མགོ་ལོག་གི་མི་རིགས་སློབ་འབྲིང་རེད། ད་འདི་གོང་དུ་ད་ང་ཚོ་བཅའ་སྡོད་སློབ་གྲྭ་གི་འདི་ལ་ཀ་ནས་མང་པོ་ཟིག་སྐད་ཆ་ཡོང་དུས་ཀ་ལ་ཁོ་གི་འདི་ལ་ཀ་འཛམ་བུ་གླིང་གཅིག་ལ་ཀ་ཁོ་གི་མདོག་ཅིག་བསྟན་དགོས་པ་རེད། དེ་དང་དེ་ནས་གཉིས་པ་དེ་ག་ལ་བས་ན་ཁོ་ཆོས་ལུགས་ཀྱི་སྒང་ནས་ཡང་རྦད་དེ་ད་ཆ་ཚང་འགྱུར་བ་བཏང་ཡོང་དགོས་རེད་བ། དེ་ཡིན་དུས་ག་ལ་ཁོ་དགོན་པ་ད་ད་ལྟ་ཙོང་ཁ་གི་དགོན་པ་དེ་འདྲ་ལ་འགྲོ་བ་རེད། དེ་ནས་ག་ལ་བས་ན་ད་ཁོ་ཚོགས་འདུ་ཅིག་ཚོགས་དུས་ག་ལ་ཡང་ད་ལྟ་གི་ད་འདི་རྒྱ་འགྱུར་གི་ད་ལྟ་གི་ད་འདི་ཤུགས་ཆེན་པོ་གཏོང་དགོས་རེད་ལབ་ཡ་ཅིག་བ། འདི་ད་ཤུགས་ཆེན་པོ་ཁོ་གི་ཁ་ཚ་ངོ་མ་བཤད་ཡོད་རེད་བ། འདི་ཅི་ཡོང་དུས་ག་ལ་ད་འདི་ཚང་མ་ག་བ་ཐུག་བསྡད་པ་ན་ད་དངོས་གནས་གི་ཅིག་སོ་སོའི་བོད་གི་རིག་གནས་དང་ད་འདི་གི་འདི་ཆ་ཚང་ཅིག་གི་བཟོ་ཡ་དེ་རེད། ད་རྡོག་རྡོག་ག་ལ་བས་ན། མི་རིགས་སྐད་ཡིག་རྩ་མེད། མི་རིགས་རྩ་མི་རྒྱུད་རྩ་མེད། དེ་ནི་ཆ་ཚང་རྩ་མེད་བཟོ་ཡ་ཡང་། རྒྱལ་ལོ་ལགས། ད་ད་རེས་ད་ལྟ་མདོ་སྨད་མགོ་ལོག་ཁུལ་གྱི་བོད་ཀྱི་རིག་གནས་སྦྱོང་སའི་གི་སྒེར་ཚུགས་སློབ་གྲྭ་གྲགས་ཆེ་བ་འདི་འདྲ་ཅིག་སྒོ་བརྒྱབ་དགོས་གནས་སྟངས་བྱུང་བ་འདིའི་གི་ཡང་། མ་འོངས་པ་བོད་ཀྱི་ས་ཁུལ་གཞན་པའི་ནང་ལོགས་ལ་ཡང་དེ་དེ་བཞིན་ལ་སྒོ་བརྒྱབ་པའི་གི་ཉེན་ཁ་འདྲ་ཅིག་ག་ཚོད་གཟིགས་གནང་གི་འདུག་ད་དུས་ཚོད་སྔ་ཕྱི་ཅིག་རེད་མ་གཏོགས་དེ་ཡོང་གི་རེད། ངས་དེ་ཅིག་ཡོང་གི་མ་རེད། ཁ་ཤས་ལྷོད་བཞག་ནས་ཁ་ཤས་དེ་ཏག་ཏག་ཉར་གི་རེད་བསམ་གི་མེད། ལགས་སེ། དེའི་ཐད་ལ་ཡ། ད་འདི་གི་ཐད་ལ་ཡིན་ན་ད་ད་ལྟ་གི་འདི་རྒྱ་ནག་ཁོ་རང་གི་ད་སྲིད་ཇུས་གི་རིམ་པ་རེད། ད་ད་ལྟ་ཁ་སང་ངོ་མ་འདི་ཞི་ཅིན་ཕིང་ཡོང་ནས་ལ་ད་མཚོ་སྔོན་གི་ནང་ལོགས་ལ་རེད། ད་ད་ལྟ་གི་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་ཚོགས་པའི་གི་ད་འདུ་ཤེས་དེ་ཤུགས་ཆེན་པོ་བཏང་། ད་འདི་ད་ལྟ་འདི་གཅིག་པོ་མ་རེད། ལོ་སྔོན་མ་ནས་ད་ཚོགས་ཆེན་18་དང་19། དེ་ནས་བཟུང་ད་ཤུགས་ཆེན་པོ་བྱུང་དགོས། ད་འདི་སྤྱི་ཡོངས་འདི་ག་ལ་སྲིད་ཇུས་ཀྱི་རང་བཞིན་ཡིན་པ་སོང་ཙང་འདི་གི་འོག་ལ་ད་ཅིག་ད་ཁོ་གི་འདི་ཆུ་ཚོད་50་ཟིག་གི་མ་གཏོགས་པའི་ད་འདི་གི་འོག་ལ་ཅིག་ད་ཐར་ཡག་གི་ངས་བལྟས་ན་གོ་སྐབས་ཉུང་ཉུང་ཡིན་གྱི་རེད་དྲན་གྱི་འདུག་ལགས། ལགས་སེ། ད་ང་དྲི་བ་མཐའ་མ་གཅིག་དེ་རྣམ་པ་གཉིས་ལ་ཡ་ཞུ་ཡ་ཡིན། རྒྱལ་ལོ་ལགས་ལ་ཡ་ད་ང་མཐའ་མ་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་རྒྱལ་ལོ་ལགས་མཚོན་པ་ཡིན་ན། བོད་ནས་ཚུར་ཕེབས་བྱས་ད་བཙན་བྱོལ་ལ་ཡ་ཕེབས་པ་ནས་བཟུང་བྱས་ད་ལྟ་བར་ལ་ཡ། རྒྱལ་ལོ་ལགས་ཀྱིས་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་གཙུག་ལག་སློབ་གྲྭ་ཆེན་མོ་མང་པོ་རེད། ད་ག་ནང་བཞིན་སྒྲིག་འཛུགས་ཁག་གི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་རྒྱལ་ཚོགས་ཀྱི་ལས་རིམ་གནད་འགག་ཆེ་བའི་ལས་རིམ་མང་པོ་ཞིག་ནང་ལོགས་ལ་ཡ་མཉམ་ཞུགས་གནང་བྱས། གཙོ་བོ་ད་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་གི་ཉེན་ཚབས་དང་འདི་གའི་སྒང་ལ་ཡ་ཞིབ་ཕྲ་སྙན་སེང་དང་ཞུ་གཏུག་འདི་འདྲའི་རིམ་པ་གནང་ཡོད་རེད། དེའི་ཁྲོད་ལ་ཡ་རྒྱལ་ལོ་ལགས་ཉིན་ཤས་སྔོན་ལ་ཡ་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་ནང་ལོགས་ལ་ཡ་ཡང་ཉི་ཧོང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་གཙོས་པའི་གི་ཡང་ད་ལྟ་མཐོ་སློབ་ཁ་ཤས་ནང་ལོགས་ལ་ཡ་དུ་བསྐྱོད་པ་བྱུང་ཤག་སོང་ཙང་། རྒྱལ་ལོ་ལགས་ཀྱིས་འདི་གའི་ཐོག་ནས་ད་གཙོ་བོ་ད་ལྟའི་གི་གནས་སྟངས་འདིའི་ཁྲོད་ལ་ཡ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་ང་རང་ཚོའི་བོད་ཀྱི་ད་མི་རིགས་རེད། ང་རང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་བཟོ་ཡས་ཀྱི་ད་སྲིད་བྱུས་འདིའི་ཐད་ལ་ཡ་གདོང་ལེན་གྱི་ཚུལ་དུ་ད་ཛ་དྲག་ཆེ་ཤོས་དུ་ག་རེ་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ད་རྩ་བའི་ཆ་ནས་བལྟས་ཡོང་ན་ང་ཚོ་རྒྱ་ཆེ་ཤོས་ཀྱི་སྒང་ན་ཡོད་རྒྱུ་གི་ཆབ་སྲིད་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན། ང་ཚོའི་བོད་མི་རིགས་འདི་ལ་སོ་སོ་གི་སྐད་དང་རིག་གཞུང་། ད་སློབ་གཉེར་བྱེད་ཡག་གི་སྒྲིག་འཛུགས་དང་སྲིད་ཇུས། ཆ་རྐྱེན་ཆ་ཚང་ཡོང་ཡ་མེད་པ་དེ་གསལ་བོ་རེད། དེ་ཡིན་ཙང་ང་ཚོ་བོད་མི་རིགས་འདི་ལ་མཚོན་ན་རྒྱལ་སྤྱི་གི་རྒྱབ་སྐྱོར་མེད་པ་ཡིན་ན་ང་ཚོ་གི་བོད་ཀྱི་དཀའ་རྙོག་དེ་བོད་རང་གི་སེལ་ཡ་ལ་ནུས་པ་མེད་རྒྱུ་འདི་ལ་གསལ་བོ་རེད། དེ་ཡིན་ཙང་རྒྱལ་སྤྱི་གི་རྒྱབ་སྐྱོར་དེ་མི་སྲིད་གལ་ཆེན་པོ་ཆགས་བསྡད་པ་རེད། ང་ཚོ་གི་ཅིག་བོད་དོན་སེལ་ཐུབ་ན་མི་ཐུབ་ན་རྒྱལ་སྤྱི་གི་རྒྱབ་སྐྱོར་ག་ཚད་རག་ལས་འདུག་དེ་ལ་འཕྲད་བསྡད་ཡོད་རེད་བསམ་གི་འདུག་ད་ལྟ་ཤེས་ཡོན་སློབ་གསོ་འདི་གང་ཡིན་ན་འདི་རེད། མི་རིགས་འདི་ཡུན་རིང་བོ་གནས་དགོས་ཡིན་ན། ད་ལྟ་ནས་གྲ་སྒྲིག་ག་ཚད་བྱས་ཡོད་རྒྱུ་དེ་ལ་རག་ལས་བསྡད་ཡོད་རེད། ད་ལྟ་ནས་གྲ་སྒྲིག་ག་བ་བྱེད་དགོས་ན་ཤེས་ཡོན་སློབ་གསོ་ག་ཚད་སྤེལ་ཐུབ་དང་མ་ཐུབ་དེ་ལ་རག་ལས་བསྡད་ཡོད་རེད། དེ་ཕན་ཚུན་རྟེན་ཅིང་འབྲེལ་བ་རེད། དེ་ཡིན་ཙང་ང་ཚོ་གི་ཆུང་ས་ནས་ཤེས་ཡོན་སློབ་གསོ་གི་སློབ་ཁང་ནས་བཟུང་སྟེ་སྒང་གི་རྒྱ་ཆེ་ཕྱོགས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་འདི་ཕན་ཚུན་འབྲེལ་བ་ཡོད་རེད། དེ་ཡིན་ཙང་ང་ཚོ་སྒང་ནས་ཆབ་སྲིད་ཀྱི་རྒྱ་ཆེ་ཕྱོགས་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན། ང་ཚོ་མ་འོངས་པ་ན་བོད་མི་རིགས་འདི་གི་གཞོན་སྐྱེས་དང་བཅས་པ་ཆ་ཚང་བོད་རང་གི་སྐད་དང་རིག་གཞུང་བསླབ་པ་སློབ་གཉེར་བྱེད་རྒྱུ་གི་རང་དབང་དང་སྡིངས་ཆ། སྒྲིག་འཛུགས། སྲིད་ཇུས་དེ་རྩ་བ་ནས་ཡོང་མ་ཐུབ་པ་དེ་གསལ་བོ་རེད། ད་ང་མཐའ་མ་དེ་ལ་ཡ། ཞི་བདེ་ཟླ་བ་ལགས་འདི་བཀའ་འདྲི་ཞུ་ཡིན། ད་ཞི་བདེ་ཟླ་བ་ལགས་སློབ་གྲྭ་རྭ་རྒྱ་སློབ་གྲྭའི་གི་སློབ་ཟུར་ཅིག་ཡིན་པའི་ཆ་ནས་རེད་བ། ཁྱེད་རང་གི་ངོས་ནས་ད་ལྟ་ད་རྭ་རྒྱ་སློབ་གྲྭ་ཆེད་འཛུགས་གནང་མཁན་སློབ་གསོ་བ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་དབུས་པའི་གི་སློབ་གྲྭའི་གི་དགེ་སློབ་ཡོངས་ལ་ཡ་ད་རིང་གི་ང་ཚོའི་ལས་རིམ་འདིའི་བརྒྱུད་ནས་གཙོ་བོ་བརྡ་ལན་འདྲ་བོ་ཅིག་ག་རེ་འདྲ་བོ་བྱུང་ན། ད་དམིགས་བསལ་གྱི་ང་རང་ག་འདི་རྭ་རྒྱ་ཤེས་རིག་ནོར་བུ་གླིང་ལ་འདི་འདྲ་གི་ད་དཔའ་བོ་ཆོལ་ཁ་གསུམ་གྱི་ན་གཞོན་མང་པོ་ཅིག་འཛོམས་ས་གི་ད་འཛོམས་ནས་ཨ་ནི་དེ་གི་བོད་ཀྱི་རང་གི་ཐུན་མོང་མ་ཡིན་པའི་གི་སྐད་དང་ཡི་གེ་སྦྱང་ས་གི་ད་འདི་འདྲ་གི་ལྟེ་བ་ཅིག་ཆགས་བསྡད་ཡོད་རེད་པ། ད་འདི་འདྲ་ཡིན་དུས་ག་ལ་འདི་འདྲའི་སྒོ་བརྒྱབ་པའི་ཨ་ནི་དེ་ཅིག་དེ་ག་ལ་ང་རང་ག་ཅིག་ད་ང་རང་གི་སློབ་ཟུར་ཅིག་ཡིན་པའི་ཆ་ནས་འདི་ལ་བློ་ཕམ་མ་གཏོགས་ཨ་ནི་འདི་གང་ལ་ག་ད་དམིགས་བསལ་གི་ད་ཡིན་ན་ད་ང་ཚོ་གི་ཅིག་ག་ལ་བས་ན་ང་ཚོ་ག་རེ་ཡིན་ན་ལ་ད་ང་ཚོ་གི་མི་རིགས་ཀྱི་རྩ་དོན་ལས་ན་རེད། སློབ་གྲྭ་ག་རེ་ཡིན་ན་ད་སོ་སོ་ལ་བས་དེ་སྐད་དགོས་ཀྱི་རེད་བ། མདུན་སྐྱོད་བྱེད་ཐུབ་ཀྱི་རེད་བ། ད་མདུན་སྐྱོད་དེ་ད་སྒོ་འབྱེད་སྟངས་གཅིག་པོ་མ་རེད། འདི་བས་དེ་ད་ལྟ་ཡིན་ན་ལ་བས་དེ་འཇིགས་སྐྲག་ཐོག་ནས་མདུན་སྐྱོད་བྱེད་ཐུབ་པ་དེ་ད་ང་ཚོ་བོད་མི་རིགས་སུ་ཡིན་ན་དེ་ངས་གལ་ཆེན་པོ་མཐོང་སོང་ཡོད། ལགས་སེ། ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། རྣམ་པ་གཉིས་ལ་ཡ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།